རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཀྱང་ང་ཚོའི་སློབ་གྲྭའི་ཤིན་ཅང་དང་རྒྱ་རིགས་དང་སྤུན་འདྲེ་ལ་བོད་སྐད་སློབ་པ་བསྒྲུབས་ན་ལྷན་རྒྱས་ང་དང་མཉམ་པོ་གཟིགས་ག་ཕེབས་ཤག་在吗？ 在呢。 རང་ག་པར་འགྲོ་ནས་ཡིན་པ། རང་ག་པར་འགྲོ་ཡིན་པ། རང་སྙིང་རྗེ་མོ་རྒྱག་འདུག་རང་སྙིང་རྗེ་མོ་རྒྱག་འདུག་ང་རང་ལ་དགའ། ང་རང་ལ་དགའ། རང་སྙིང་རྗེ་མོ་རྒྱག་འདུག་རང་སྙིང་རྗེ་རྒྱག་འདུག་ག་ཡི། རང་ཁ་ལག་རང་ཁ་ལག་ག་པར། ག་པར། ཟ་ག་ཟ་ག་འགྲོ་ནས་ཡིན་པ། འགྲོ་ནས་ཡིན་པ། རང་ད་རེས། རང་ད་རེས། སྐྱིད་པོ་འདུག་གས། སྐྱིད་པོ་འདུག་གས། ལྷན་རྒྱས་ཚོ་དེང་གི་ཁོང་ཚོས་ཀྱི་བོད་སྐད་བཤད་དུས་སུ་ཁྱེད་ཚོ་མྱོང་ཚོར་ག་རེ་བྱུང་། ངའི་མྱོང་ཚོར་བྱས་ན། གཞུག་དེ་ང་ཚོས་ཀྱི་བོད་སྐད་ཟེར་དེ་ཡག་པོ་ཞིག་མ་སྦྱངས་ན་མི་རིགས་གཞན་པའི་སྐད་ང་ཚོ་འདུག་སེ་ལབ་དགོས་ཁེལ་ད། ཨ་ནི་སྐད་ཆ་བཤད་སྟངས་ལས་ཁོང་ཚོས་སུ་རུ་བསྒྱུར་ཆེད་ཨ་ནི་དེ་དུས་ཙང་ང་ཚོ་ངོ་ཚ་ཆེ་གི་ད། ད་དུང་ད་ཆ་སློབ་ཆུང་དང་བུ་ཆུང་ཁང་སྤུ་གུ་དེ་གས་རྒྱ་སྐད་རྒྱོབ་ཅིག་རྒྱག་འདུག་ཨ་ནི་ལྷན་རྒྱས་འོ་དེ་དོ་སྣང་མང་ཙམ་གནང་རོགས་གནང་། ཁྱིམ་བདག་དེ་གས་སྤུ་གུ་བོད་སྐད་མང་ཙམ་སྐྱོན་བཅུག་ཨ་ནི་དེ་འདྲས་བྱེད་དུས་སུ་ཨ་ནི་གཞུག་ང་ཚོའི་མི་རིགས་ཀྱི་སྐད་ཡིག་དེ་ཉམས་འགྲོ་གི་མ་རེད་ད། ལྷན་རྒྱས་བཀྲ་ཤིས་བདེ་ལེགས།